ལས་ཞིམ་པ་མི་འདུག་ཇ་ཁང་ནང་འདུག་པའི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲེལ་ལ་ནི་མཛད་བྲེལ་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། ཉན་འདོད་ཡོད་པས། ཉན་འདོད་ཡོད་པས། ཡོད་ཡོད། ལགས་ཡ། ཇ་གང་བླུགས་དང་། ཡ་ཡ་ཡ་ཡ། ངའི་དགའ་རོགས་དང་པོ་དེའི་མིང་ལ་ཕོ་བྲང་ཟ་བས། ཨ་ལས། དངོས་གནས། བུ་མོ་དེ་ལྷ་ཡི་སྲས་མོ་མི་ཡུལ་མར་ཕེབས་རྒྱུ་སོང་ཅིག་ཕོ་སྐྱ་སེམས་པ་ཤོར་ཡ་ཅིག་དང་མོ་སྐྱ་སྙིང་རླུང་ན་ཡ་ཅིག་དངོས་གནས་མ་བྱིན་ལ། ཨ་ནི་ཞོག་གོ། བུ་མོ་དེ་སྙིང་རྗེ་ཐག་ཆོད། ཅོག་གཞན་དག་ཅིག་གིས་ཁྲིད་ཕྱིན་པ་རེད། ད་དེ་འདྲ་མེད་ད་དྲུང་། དངོས་གནས་བུ་མོ་སྙིང་རྗེ་པོ་དེ་དུ་ཅི་དེ་ནི་ཨེབ་ས་ཡས་འགྲུབ་འདུག་ཨ། ཨེབ་ས་ཡས་དང་ངས་གཡུག་ཅེས་བཞག་མིན་ཕི། འདུག་ལ། ཨ་ཙི་ཕ་མ་ལ། ཨ་ནི་དེ་ཤག་ག་ཡོད་རེད། ཨ་ཙི་ད་དེ་ཤག་ག་བ་ཤེས་ན་ང་ལ་རྒྱུས་མེད་ཨ་ནི། ཨ་ཙི། ཨ་ནི་ངས་དགའ་རོགས་ཐེངས་གཉིས་པ་དེ་བྲིས་པས། མིང་ལ་བདེ་སྐྱིད་ཟ་བས། བདེ་སྐྱིད། འོ་ད་བུ་མོ་ནི་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། འོ་ད་མོ་དེ་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། ད་ཤི་ད་ད་ཤི་ད། དངུལ་དེ་ག་ཚོད་ད། ཤི་ད། ང་ཚོ་འཁྱམ་ག་འགྲོ་དུས་ཙམ་པ། མོ་གི་རྒྱ་ལོ། དེ་གས་གྱོང་མེད་འགྲོ། དེ་གས། དངོས་གནས། ད་ང་ནི་ལྕགས་པོར་ཅིག་གི་མོ་རང་འབར་ཁུག་དེ་དེར་ཆ་དེ་མ་ཡོང་ས་ང་སེམས་ཁྲལ་གི་ད་དྲུང་། ཅོ། བུ་མོ་ཕྱུག་བདག་དེ་འདྲས་ཅིག་གིས་ཅོ་རང་དགའ་པོ་བྱེད་དུས། བུ་མོ་དེའི་རྣམ་པ་ཡང་ཧ་ཅང་དུས་མིན་སོ་སོ་མེད་འགྲོ། ད་དྲུང་། ཅོ་ཏོ་གོ་གི་བུ་མོ་དེ་འདྲས་མིག་ཤེས་དེ་སྟར་ཀོན་བཏང་མ་རེད། ཧ་གོ་སོང་ངས། ཨ་སེམས་ཚེ་སེམས་ར་བ་ས་དུ། ཨ་ནི་ཡིན་ན་ཅི། ཨ་ནི་མི། དུ་ད། གསེར་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། དངུལ་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། བྱས་ཙང་གསེར་རི་ཙམ་ཡོད་ནའི་ལས་གང་ཅང་ལམ་སེང་རྫོགས་འགྲོ་གི་ཡིན། ཨ་ཅེ་ལགས། རེད་མ་རེད་ཡ། རེད་མ་རེད། དེ་མ་རེད། ཅེ། ང་ད་ག་ཚོད་ཅིག་ཡོད་ན་ད། སོ་སོ་སོ་སྐྱིད་ཤང་བྱས་བསྡད་པ། དེ་འདྲས་ཁྱོ་ག་བྱས་ནས་གང་བྱ་བ་བེད་ད་ཡང་། ད་ངའི་དགའ་རོགས་གསུམ་པོ་འདི། འགོ་ཁྲིད་པོ་མིན་ད། འགོ་ཁྲིད་པོ། འགོ་ཁྲིད། ག་རེ་འགོ་ཁྲིད། ག་རེ་འགོ་ཁྲིད། གསང་སྤྱོད་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན། ལས་ཁང་ཚོས་དང་མ་སླེབས་བྱས། ངའི་ད་ག་རང་བསམ་བྱུང་མ་བྱུང་། ངའི་དགའ་པོ་བྱས་ཉིན་གཉིས་ལས་མ་བྱས་པ། མོ་རང་པཱ་ལགས་རྒན་ཡོལ་ཞུས་ཤག་ཨ་ཡོ། པཱ་ལགས་རྒན་ཡོལ་ཞུས་ན་ནི་བུ་མོ་ལྟ་བ་པཱ་ལགས་ཡི་གེ་ད་ཅོ། ཡ། ད་ཁྲོ་ཁྲོ་ག་འདྲ་ཧ་གོ། དེང་སང་མི་གང་འདི་འདྲ་རེད་འདུག་འོ་ནི། ཨ་ཡ། འདྲ་བཤད་སོང་ཨ། ད་ངས་གི་དྲང་པོ་བཤད་དགོས་པས། ང་དགའ་རོགས་འདྲ་ཡོང་མེད། ངས་ད་གིན་ཟེར་ཡ་དེ། དེང་སང་སྤྱི་ཚོགས་སྒང་གི་ཕོ་གསར་མོ་གསར་ཁ་ཤས་ཀྱི་སྤྱི་བཏང་བྱེད་ལུགས་དེ། ཧ་གོ་སོང་ང་ད། ཡ། ཡ། ད་འོན་ལས་དུས། ད་ངས་དགའ་རོགས་ཞེ་པོ་དེ་བཤད་དགོས། ཨ་ཡ་ང་། ཨ་ཙི། དེ་ཡང་ག་ལ་སོང་། ག་རེ། ང་ཕྱི་ལོགས་ཡོད་ཡོད་ཆེ། ངའི་ཅ་ལག་པ་ཕས་གཡུགས་སོང་ཨེ། ངའི་ཨ་མ་རང་ཤེས་ཡོད་ད། ངའི་ཨ་མ་རང་ཤེས་ཡོད་ད། ཅ་ལག་འདི་གཡུག་སྙིང་བྱུང་འདུག་ན་ཨ། སོ་སོའི་ཅ་ལག་མར་གཡུག་ཤིག་ངའི་ཅ་ལག་གཡུག་ཤིག་ག་རེ་བྱེད་ཡ་མ་ནི། ད་ངས་མ་དགོས་ཨ། ང་ཕྱི་ལོགས་ཡོད། ད་མ་ཟེར་ཡ་ཞོག་ཨ་ཞོག་ཨ། གར་སོང་རེད་ནི། ད་ངས་མ་དགོས་ཨ། གར་སོང་རེད། ཨོ། དགོངས་ཡུན་རིང་སོང་། ཁྱེད་རང་ལ། ད་ངས་དེ་ལས་ཁ་ཤས་ཐོན་སོང་། ལས་ཁ་ཤས། ཚར་སོང་། ཁ་ཤོག་རང་ཆ་ཤི། བུ་མོ། དེ་ཆ་ཐོང་ང་ཕོབ་ཤི། ཨ་ཙི། བོད་ཞིག་ཏུར་ཤི། ཁོ་ངས་ཕྱིན། དེ་མི་ཤི་རང་ལག་པ་ད་དུ་ལོག་པའི་ཐོག་སུ་གུར་དང་། ལགས་སེ་ལེ། ཨོ་ཡ། འདི་ཤི། ལ་ཨ་ལ། ད་ཅི། དེ་དེ་ངའི་བུ་མོ་འདི་སྙིང་རྗེ་ཡ་ར་ཞིག་འདུག་ཞིག་ནས་ལས་ཀ་ལས་ཞེ་ན་འོ་ད། རྗེས་མ་ཨ། ང་གཉིས་པོ་ད་བསྡད་འདུག་ན། རང་ད་ལས་ཀ་བྱེད་བཅུག་མ་རེད་ངས། ཁྱོད་ནི་ཆུ་བའི་ལག་ཆགས་བཅུག་མ་རེད། ཁྱོད་རང་བསྡད་ཆོག་ཧྲ། བྱ་སྟུང་བྱ་སྟུང་། བྱ་ཚང་མ་འདུག་ཁྱོད་རང་ངས་འདི་བྱས་ན་ང་ནི་གོང་བས་མི་འདུག་ཨེ་ཡིན། བུ་མོ་བྱམས་བྱེད་ཡ་དེ་ང་ཚོ་སྤུ་གུ་བུད་ནས་འགན་མ་རེད། ཁྱོད་རང་དེང་དུས་དུས་ཚོད་ཡོད་ན། ཡོད། ལྟད་མོ་ལྟ། འགྲོ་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 འགྲོ། རང་གིས་ག་རེ་བཤད་ན་ད་ག་རང་ཡིན། ད་ལྟ་ལས་ད་ག་རང་ཡིན་ལ་རྗེས་མ་ལས་ད་ག་རང་ཡིན། བྱ་སྟུང་། འདི་ལས་བྱེད་སྟངས་ཚར། ཚར་སོང་། ཨ་མ་ལགས་ཤག་ལས་བྱེད་ལས་ན། ཨོ་ཨ་མ་ལགས། ཨོ། ངའི་ཅ་ལག་ཧེ། གཡུག་ན་གཡུག་ན་ཤི། གལ་གལ་སྐྱོན་ཡོད་མ་རེད། ཅ་ལག་ཅིག་རེད། གཡུག་ན་ཤི་གཡུག་ན་ཤི། ལགས་སེ། སྐྱོན་ཡོད་མ་རེད། ལྷོ་ལྷོ་ལྷོ། ཞུ་ཨ་མ། ངའི་ཨ་མ་ལགས་རེད། ཕྱི་ལོགས་ཐོན་པ། བེག་ཁ་པར་རེད། ཁྱོད་རང་ཕ་མ་སུ་དང་། དེ་འདྲ་ཡིན་དགོས་བྱུང་། ཕ་མ་བརྩི་པོ་བྱེད་ཡ་དེ་ང་ཚོ་བུ་ཕྲུག་ལས་འགན་རེད། རེད། དངོས་གནས་རེད། ཨོ་བྱས་རེད། རང་ཁྱེར་ཡོང་གི་ད། ཉ་ཡག་པོ་བྱས་ཉ་དེ་ཡིན་ཁ་ཆེ། ངས་ལོག་ངས་ལོག་ངས་རང་ལོག་ངའི་པཱ་ལགས་ཤག་ཁྱེད་ནོར་མ་རེད། མེད་ན་མེད་ན། ལོ་པཱ་ལགས། ང་ག་རེ། ང་དེར་གལ་ཆེ་མ་སོང་ལ། སུ། ངའི་ནང་ལ་སྤུན་ཀྱག་ཞིག་འདུག་ལགས་སེ་ལགས་སེ། ངའི་ཁ་པར་སླེབས། ལགས་སེ། ལགས་སེ་ཁོ་ཨ། ཨོ་ད་མེད། ག་རེ། སོ་དེ་སྤྲད་ཚར་བའི་ཁེས་ནས། ད་མོ་མ་པི་ཡ་མོ་མ་པི་ཡ་ག་རེ་ཡིན་པ་ནི། ད་མང་མང་མང་མ་ལ་ད། སུ་ག་རེ། ང་ཕྱི་ལོགས་ཡོད། ཕྱི་ལོགས་ལས་ཡག་ཡོད། ད་ག་ག་ཨ། ཟིག་མ་རྒྱག་ཨ། ད་གིན་ད་ནི། གར་སོང་ར་ནི། ད་ནང་མི་འགྲོ་གས། ཨོ་རེད། ཤོག་ངས་ཙི་ཞིག་མེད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 ། བུ་མོ་ཙི་རྒྱབ་བཅུག་ན་གོ་ཧ། རེད་མི་རེད། ང་རེད་ཤག་ལགས་སེ་ལགས་སེ། ལགས་སེ། ལགས་སེ། ཧེ་ཨ། ཤོག་ཨ། ཧེ་ཨོ། ཨ་ཅག་ཨ་ཅག་ད་ལྟའི་ཅོག་དེ་ཕལ་ཆེར་བཟའ་ཚང་ཡིན་རྒྱུ་དེ་འདྲ་རེད་ཤག་ད་སྤྲོ་རང་གི་གོ་ནོར་ཐེབས་མེད་འགྲོ་ཨ། མི་དེ་ཡིན་མདོག་ཁ་པོ་ཞིག་འདུག་ཨ། ཚེ་གོ་ནོར་ད་ཐེབས་མེད། ད་ལྟ་རང་ཁ་པར་རྒྱབ་དུས་སྤུ་གུའི་གསོལ་སྟོན་ནང་གཅིག་བྱས་མ་བྱས་སུ་ཕྱོགས་བསྡུ་བྱས་སོང་། ངའི་བུ་མོ་དེ་རྣོ་རྣོ་ཡག་པོ་ཞིག་འདུག་ག་ད་དེ་མགོ་སྐོར་ཐེབས་ན་སྙིང་རྗེ་མ་རེད་ཨ་ཅག་འདི་འདྲ་ད་བྱེད་འགྲོ། དོན་གྱི་ཨ་ཅོ་ཁོ་རང་འདི་ཨ་ཅག་ནི་ལ་ཡག་པ་བྱེད་ཀྱི་འདུག་ཚེ་བུ་ཁྲིད་དེ་ཚོ་ཚང་མ་ཕྱི་ཚུལ་གྱི་རྣམ་པ་ཨང་ས། མ་གཞི་ད་འདི་ད་ཡང་། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་མི་འདུག་གས། མི་གྲབས་ཤ་གས་ཁ་ལས་ཡོད་རེད། ཨ་ཙི། ཅོ་ཁྱི། ཅི་མ་ང་ཁྱོ་ག་དེ་འདྲས་མ་རབ་ཤོག་ཤིག་ཨོ་ཨ་ཅག་ཨ་ཅག་དེ་ནི་ང་མགོ་སྐོར་ཐེབས་ཀྱི་མིན་པས་ད། འོ་ད་གཟབ་བྱེད་ལ། དེ་བས་ངས་ཡག་ངས་ཡག་པོ་བྱས། ཚར་རེད་ཚར། ཡིན་པ་པོ་ཞིག་དང་། ད་ཚོ་ཁོང་མོ། ཨེ་སེ། ག་ཚོད་རེད། ད་དོང་ལས་མ་ཐོས་ཨ་ཐེ་ལ་ནས་ལེན་ད། སོ་རེ་དོ་རྒྱ་གོ། ཟས་ཕ་རྒྱུ་ཁྲིམས་ཁ་ནས་ང་སྐྱོང་མ་ལ་ཡག་སོ་ཨེ། རང་རྒྱ་གོ་ལ་སྐྱོང་མའི་ལམ་པ་ཨ་ཡིན། ང་སྐྱོང་མའི་ལམ་མི་འགྲོ། ངས་ག་རེ་ལབ་ནས་ལས་ཕྱི་ཐང་སང་སང་ལོག་ཅེས་བྱེད་ཡིན། མི་ཤི་ནས་རང་ཀྱང་རོགས་པ་ཡིན་དུ་རྒྱ་གོ་སང་ཡག་ཤོག་གསོལ་ཇ་ཅིག་བཏང་། ལགས་སེ་འོང་ཐུགས་རྗེ་གནང་། ལ་ལ། ཁོང་ཉེ་ཚོགས་ཤོག་ལ་ཙི་ལེ་སེ་ལེ་སེ། ང་ལ་ཉེ་ཤི་ལ་ལེ་སེ་ལེ་སེ། ཁོང་དེ་འོང་ལེ་ལ་ཤི་ལ་ད། ཙི་ཁོ་ན་ཉེ་ལེ། ཨ་ཉེ་ལོ་ཉེ་ལོ། ལེ་སེ་ལེ་སེ། འོ་ཐུགས་རྗེ་ལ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 ། འོ་ཐུགས་རྗེ་ལ་ལ། སོ་སོ་མ། ཅི་ས་སུ། ནི་བ་རང་གི་ངའི་རོགས་པ་ག་ཚད་རང་རོགས་མེད་པས་ཨ་མདོ་འགྲོ་མེད་པས་རང་རྒྱུད་ཨ། འགྲོ་གི་ཡོད། ངའི་རོགས་པ་རང་སོ་འདྲེ་རང་རོགས་པ་ཚའི་རྒྱུ་ཟ་ག་ང་དེ་རིང་ཤམ་ཁྲལ་ཟ་བ་ཡོད་འགྲིག་རེད་པས་ངའི་དོ་རེད་པས། སོ། མོ། ཤམ་ཁྲལ་གཉིས། ད་མི་དེ་འདྲ་ཆང་ཐོག་ཡིན། སོ་སོ་ལས་ད་ར་དུང་། རང་ཡིན་སོང་ང་འདི་ཆང་མ་ཡག་པོ་ཚོ་འཁྲབ་ཤིང་ནས། ད་གར་ཅི་ས་སུ་བ་ར་ཁ་ཚུ་མ། ད་ཉན་མོ་ཨ་ར་ཆང་ཐོག་ལ་ར་ཆུ་རོགས་ལེབ་ད་ཅི་ཅི་དེ་ཡིན། ཆང་ཐོག་ལ་ལ། ཨ་སོ་སོ་ཡང་མདོག་ཡོད་ཡང་ལ་སོ་སོ་ཡང་ལ་ཨ་ཙི་ཤི་གི་ཡང་ཞིག་ཏུ་ཁྱེད་རང་འཇོན་པོ་ཞིག་འདུག་ང་ཅི་ལ་མ་ཚར་བ་དེ་ག་སི། སོ་སོ་ཡ་ར་ཙམ་ཏོག་ཡོད། ཁ་ཐུག་མེད་ཁ་ཅིག་ཨ་ཁ་ཡ་ཁ་དེ་ཡོད་ང་ག་འདྲ་ཤི་ན་ཤི་ཡ་ཁ་ཅི་ཏོག་ཇུ་ཏོག་ག་ལ་ཏོག་ར་ལ། ག་རེ་མིག་ལོ་དེ། དེ། ར་ང་མ་བལྟས་ན་ང་ར་ལ་བལྟས་ག་འདྲ་སི་ཐུང་ཏོག་ཁ་ཚུམ་ད་ད་ལོ། རང་ལ་ཧང་གི་ཟེར་འོང་ནས་འཁྲབ་ཁྱེར་ལ་རང་ལྟེམ་འདྲ་པོ་མ་ཅི་བའི་བྱུག་ཆ། ང་ཨར་ཏག་ཏག་ཆུ་ལོག་ཞི་མི་ཟེར་གཏམ་དཔེ་རང་བཟོས་མེད་རེད་བསམ་འདུག་ད་ཀོ་ཙི། དྲག་པོ་དྲག་པོ་ཡིན། མི་ཤི་ནས་རང་ཤི་གི་ཉིན་པོ་དེ་མི་ཧ་མ་གོ་བ་རེད་མི་འདུག་ཧ་ད་གོ་བ་ཡིན་ན་སྐྱོང་མེད་ད་དིང་ལས་ལངས་གི་རེད་པ། སྐྱོང་མེད་ལངས་གི། ལངས་གི། སྐྱོང་མེད་ལངས་བཅུག་པས་ཨ། གར་ཚ་སོ་ད་ཁྱེད་རང་ཚོ། ནོར་བུ། ཨ་རེད་རེད་བུ་མོ། ལེ་སེ་ཁྱེད་རང་གཉིས་དང་པོ་ཆུ། ཨོ་ད་ཚེ། ཨོ་ད་ཚེ་ན་བུ་མོ། ཨ་ཚེ་ཚེ་ཨ། དེ་སེམས་ཁྲལ་མ་ཡོང་ཨ། ཟ་ཉེན་སོ་ཟ་ཉེན་མི་རྒྱུ། སོ་རང་སོ་ཟ་ཉུ་མེད་པའི་སོ་རེད། སྐྱག་པ་རེད་མ་ཟན། སོ་ཤམ་ཁྲལ་ཟ་མདོག་ཧབ་ཤུ་འདུག་སོ། ག་ཚོད་དང་། ག་ཚོད་ལས་ཅི། 60་རེད། 60་ཤག་ཟ་ཚང་པ་མི་འདི་ཚོད་པ་དེ་ཡིན་ཡང་། ལས་ད་རང་སྤྲད་དང་། ཨ་ད་ཅི། ལས་སེ། ཅ་ཅི་ཨོ། ཨོ་ཕེ་ཨོ། ཨ་ཅག་ཨ་ཅག་ཨ་ཅག་དྲན་ང་ནུ་ཏོ། ད་ལྟ་དེ་ནས་མར་འགྲོ་གི་ཟ་ས་ངེས་ཅི་མིན་ཏོ། དེང་གི་ང་ཤམ་ཁྲལ་ཁྱེར་ལ་འགྲོ་དུས་ཨ་ཅག་ཁོས་ཨ་ཅག་ག་ལ་བཏང་འགྲོ་བྱས་སོ། ངེས་པ་རེད་བས། ཅོ་ན་ཨ་ཅག་དེ་མི་ཆམ་ཐོག་ཨ་ཅག་ཏོ། གང་ས་ཨ་ཅག་ནི་མི་ལ་ཕྱི་ཚུལ་གྱི་རྣམ་པ་ཨ་ས། ནི་ན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཆགས་པས། ང་གང་གོ་སོང་། དེ། སྐད་ཆ་ད་ག་སེ་རྐུ་མ་བརྒྱབ་སོང་མི། ཨོ་ལ་ཆགས་ནུ། ཞུ་གི་དང་བ་དེ་རེད་བ། ལེ་སེ་ལེ་སེ། ལོ་ལོ། ཙི་གེ་ལ། ཞུ་དང་ཞུ་དང་། ཡ། ཨ་ཆོས་རྒྱ། ཆ་ཆ་དམ་ཅི། ཆ་ཆ་དམ་ཅི། ཤམ་ཁྲལ་ཅི། ཤམ་ཁྲལ། སོན་ལོ་བུ་ཅི། སོན་ལོ་བུ། བཙོང་རྫོབ་རྫོབ་ཞིག་ལ། ལ་སེ་ལ། ཤམ་ཁྲལ་ཅི། སོན་ལོ་བུ། ཡ་ཡ་ཡ། ལ་ཨ་ལ་ཨ་ལ། ཤམ་ཁྲལ་བྲིས་པོ། ཤམ་ཁྲལ་ལོ། ཤམ་ཁྲལ་བྲིས་སོང་། ལེ་སེ། ལེ་སེ་རྒན་ལགས། རྒན་ལགས་ཀྱི་ཤམ་ཁྲལ་ཡིན་ཏོ་ལ། ལེ་སེ། བུ་མོ། ལོ། ང་ཚོ་ཟ་ཁང་ནང་ལ་ཡ། སྦྱིན་བདག་ཅིག་བྱས། ཅིང་ལི་ཅིག་བྱས། མ་བྱན་ཅིག་བྱས། ཞབས་ཞུ་བ་ཅིག་ལས་ཡོད་མ་རེད། ཟི་མི། རྒན་ལགས་སྤྱན་ནོར་ལ། ད་ཡིན་ནའི་ང་ཚོའི་ཟ་ཁང་ནང་ལ་སྦྱིན་བདག་གཅིག་མ་བྱན་གཅིག་ཞབས་ཞུ་བ་གཉིས། ཞབས་ཞུ་བ་གཉིས་རེད། འོ་ལ། ཁྱེད་རང་ཞབས་ཞུ་བ་རེད། འོ་ང་ཞབས་ཞུ་བ་རེད་ད་ཅག་ང་འདི་མི་བུ་མོ་སྙིང་རྗེ་མོ་འདི་འདྲའི་ཞབས་ཞུ་བ་མ་རེད་བསམ་བྱུང་ང་། ང་ནི་ཁ་པར་བཙོང་མཁན་བསམ་བྱུང་། ལྟོས་དང་མི་བུ་མོ་འདི་ཚོ་ལས་ཀ་རྩིས་བྱེད་འདུག་རྒན་ལགས། དེ་འདྲའི་གསུང་མ་གནང་དང་། ཁྱེད་རང་གིས་དེ་འདྲའི་གསུངས་པ་ཡིན་ན་ང་ཚོའི་སྦྱིན་བདག་ལགས་ཀྱིས་དགོངས་ན་ང་ཤི་ཤི་གཏོང་གི་རེད། བུ་མོ་དེ་དེ་འདྲ་རེད། ཀླད་པའི་ནང་ལས་ཀ་མི་ཤེས་པ་མ་རེད། དེ་ནས་ཁྱེད་རང་སེམས་ཁྲལ་ཉེས་པ་བྱེད་དགོས། ཟླ་སྒྲོན། དེ་ཁྱུག་ཙམ་ཞིག་སྡོད་ཨ། ངས་ཨོ་ཝེན་ལེན་ག་ཅིག་ཕྱིན། ཨ་ལེ་ཡོད་ཡོད། དེ་ཟླ་སྒྲོན་ཞིག་སྒུག་ཤག་ཨོ་ཨོ། རྒན་ལགས་ཕེབས་པས། ཨོ། ངས་ངོ་དང་བ་ལ། མི་འདྲ་མི་འདྲ། དེ་རིང་ང་ཇ་ཆུང་འདི། ལགས་སེ། བུ་ཁྲིད། རྒན་ལགས་གསོལ་ཇ་ཅིག་ཡོ་ཡོ། ཡ་ཡོ། ཅི་ཙི་རྒན་ལགས་ཕེབས་པས། ལགས་སེ་ལགས་སེ། གསོལ་ཇ། རྒན་ལགས་རྒན་ལགས། ང་བློ་ཆེན་པོ་འདི་འདྲ་འདུག་གས་ཨ། མེད་མེད་དོ། 40ཡོད་ཚོད་ཡིན་ད། ནོ་ནོ་ན། ནོ་སུ་བལྟས་དུས་ནས་ཆུང་མདོག་ཁ་ནོ་ན། ད་ལོ་ག་ཚོད་རེད་ཨ། ང་ལ། ང་ད་ལོ་ལོ་22བྱས། ཕ་ཡུལ་ག་ནས། ཕ་ཡུལ་གཞིས་ཀ་རྩེ། བྱས་ཙང་། གཞིས་ཀ་རྩེ་བུ་མོ་ཟེར་དེ་ལས་ཀ་བྱེད་མི་ཉུང་ཅིག་དངོས་གནས་ཡག་པོ། ཡོད་པས་ཡོད་པས། མེད་མེད་མེད། མ་མ། ཅི་ད། ད་ཟ་ཁང་ནང་ལས་ཀ་བྱས་དུས་ཚོད་ག་ཚོད་ཕྱིན་སོང་། ལོ་2ཙམ་ཞིག་འགྲོ་གོ་ཕལ་ཆེར། ད་བེད་ད། དེ་དུས་དེ་ཉན་པས་ཨ། བསམ་བཞིན་ད་ཡིན་དེ་གི་མེད་པས། རྒན་ལགས་ནི་གང་ཟེར་ཀྱང་ང་ཞབས་ཞུ་བ་ཆུང་ཆུང་ཞིག་ལ་བསམ་བློ་གཞན་པའི་གང་ཡོད་པ་དེ་མ་གཞི་ནས་ཡོད་པ་ནི་དེ་ཡོད་པ་སྐྱིད་པོ་ནུ་དོ། ད་ང་ལོ་ཆུང་ཆུང་ད་བསམ་འདི་འདྲ་བཏང་ཆོག་མ། གལ་སྲིད་བུ་ང་ལ་བསམ་བློ་གཞན་དག་འདི་འདྲ་བཏང་ཡ་ཡོད་ན་ཆེ་ཤི་ངས་འདི་རོགས་བྱ། དེ་ད། ངས་རང་ལ་ཉམས་ཞིབ་བྱས་བྱས་དུས་ཚོད་རིང་པོ་ཕྱིན་སོང་ཨ། བུ་མོ་རང་ལས་ཀ་འཇོན་པོ་སྙིང་རྗེ་མོ། དངོས་གནས་ང་དགོས་ཡ་དེ་རང་རེད་ཤག་ཨོ་རྒན་ལགས། རྒན་ལགས་ཁྱེད་རང་མི་ནོར་ནོར་མེད་འགྲོ། ད་གི་གོ་གི་མི་འདུག་ང་ཕོ་ལོ་40སླེབས་མཁན་གྱི་མི་ཏག་ཏག་ནོར་མ་རེད། དེ་ད། ང་དེའི་ལྟས་ངན་བུ་མོ་མང་པོ་ཡོད་ད། ངས་རང་མི་ནང་ཕྱིན་འདུག་ནས་རང་གསོད་པ་རེད། དེ་ད། རང་དེ་ཟ་ཁང་ནང་ལ་ཡ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་ལེན་བྱས་དཀའ་ལས་ཁྲིག་ཁྲིག་ཁྱོད་ཀ་རྒྱབ་ལས། དེ་ལས་ངའི་ཕི་ག་འགྲོ། མ་རེད་པས། ད་འདུག་ཤི། ད་འདུག་སོ་རྒྱབ། ང་གཉིས་པོ་འགྲོ། ཡོད་པ་ཡོད་ལ། ང་འགྲོ་རྒྱུ་མེད་མདོག་ལ། འོ་རེད་འོ་རེད། འདུག་སོ་རྒྱབ་མ་རེད། ངའི་ཕི་ག་ག་རེ་ཡིན་ནའི་ཡོད། ད་འགྲོ། ད་ཁྱེད་ལ་གང་ཟེར་ཀྱང་། ང་ནི་ནི་དེ་ནི་སྐྱིད་པ་ནོ། འགྲོ་རྒྱུ་མེད་ལ། བུ་མོ་འདི། ལྕགས་པོ་འདུག་ལབ་སང་ལྐུགས་རུ་ལྐུགས་རུ། འདི་ད། ད་ཉིན་ལྟར་དེ། རྒྱལ་སྤྱིའི་གི་ཕྱི་དར་རྒྱུག་ར། དཀོན་མཆོག་ལ་40ད་ག་རབ་ཞུ། དཀའ་ལས་འདི་ཚེ་རྒྱབ་བྱས་གར་ཆེ་བ་རེད། གལ་སྲིད་ངའི་ཕ་གིར་ཕྱིན་ན། ཁང་པ་དགོས་ན་ཁང་པ་ཡོད་རེད། མོ་ཊ་དགོས་ན་མོ་ཊ་ཡོད་རེད། པེ་ཤག་དགོས་ན་པེ་ཤག་ཡོད་རེད། ཆ་རྐྱེན་ཡག་པོ་ཞིག་ཡོད་རེད། མ་རེད་པས། ད་འདུག་ཅི། ང་གཉིས་པོ་འགྲོ། རྒན་ལགས། རྒན་ལགས་ཁྱེད་རང་མ་གཞི་ནས་གང་གནང་མཁན་ཡིན་པ། ཨ་ཙི། ལྟོས་དང་། ངའི་ཕ་གིར་ཕྱིན་མ་རེད་པ། སྡུག་པོ་དེ་འདྲ་མྱོང་མ་རེད། ང་ད་ལྟ་ཁ་ཁ་བྱས་བྱས་ང་གཅིག་པོ་རེད་པ། ཡིན་ནའི་ང་སྤུན་གཉིས་ཡོད་རེད། ངའི་ཕ་གིར་སླེབས་སོང་ན། ཞོགས་ཀས་སྤུ་གུ་སློབ་གྲྭ་ཕར་སྐྱེལ། དགོང་དག་སྤུ་གུ་སློབ་གྲྭ་ནས་ཚུར་བསུས། ཁོ་ཚོ་ཁ་ལག་བཟོས། རེད་པ། ཉལ་ས་བཟོས། ཁོ་ཚོ་དེ་ག་མར་ཉལ། རེད་པ། ཨ་ནི་རང་ལས་གཞན་དག་མི་འདུག་ན་ཨ་ནི་ནང་ལ་ཡ་སྤང་ཐང་མེ་ཏོག་ལ་ཆུ་ར་རྒྱབ། དེ་ནས་ཉོབ་པོ་འདུག་ན་ཁོ་རང་ན་གཞས་བཏང་བྱས་དེ་ད་རེད། སྐྱིད་ཤག་རེད། མ་རེད་པས། ཨ་ཙི། རྒན་ལགས་ཁྱེད་རང་མནའ་མ་བཙལ་མཁན་ཡོད་པས། ཡིན། མནའ་མ་བཙལ་མཁན་ཡིན། ཨོ་རྒན་ལགས་ནི་ད་ངས་བྱས་ས་མེད་པས་འོ་ན། འོ་པས། མ་གཞི་ནས་རྒན་ལགས་ཁྱེད་རང་བཙལ་མཁན་ཁོ་མནའ་མ་འདྲ་པོ་མིན་འདུག་ག་འདྲ་འདུག་པག་མོ་འདྲ་པོ་འདུག་ཡ། ཡོང་གི་མེད་ན་གཡུག་ཤོག་ཨ་ནི། བྱེད་རིན་དེ་ཡོད་ད་ལོག་ལོག་མ་གོ། དེ་ལྟ། མིའི་རྒན་ལགས་ག་ལ་བ་འོས་རླུང་འཚུབ་འཚུབ་བྱས་ཕྱིན་སོང་ཨ། ཨ་ཅག་ར་ཧ་གོ་གི་མིན་པས། རྒན་ལགས་ཕེབས་ཡོད་པ། ཀླད་པ་ན་ཚ་ནུག་དོ། ཁྱེད་རང་ཁོ་རང་ནང་སྣ་པར་ཤོག་ཕར་ཕྱིན་ཚུར་ཕྱིན་ཡོད་པ། སྣ་པ་མིན་པས། ཨ་ནི་པག་མོག་པས། པག་མོག་ཨོ་ཡ། ད། ང་ནི་དངོས་གནས་དེ་རིང་ཧང་རེ་ཞིག་བསགས་སོང་། ཨ་པ་ལགས་འདི་འདྲའི་གཟབ་གཟབ་མ་བྱས་ན་ཁྱིམ་ཚང་བཞག་ནས་སོ་སོས་མགོ་སྐོར་ཐེབས་ས་རེད་དོ། ཨ་ཅག་ང་ཚོའི་བུ་ཁྲིད་དེ་རིང་ཏོག་ཙམ་མ་གཏོགས་གཟིམ་ཤག་ཆེན་མོའི་ལྕམ་སྐུ་ཞབས་ཆགས་འགྲོ་ཡིན། ཨ་ཅག་ཧེ། ད་ང་ཁྱིམ་ཚང་ཟིན་ཡག་ས་དེ་ཡིད་ཞེ་དྲག་ཆེན་པོ་སོང་། ད་ང་ད་དེ་འདྲས་མ་རེད། ང་ཚོའི་ཀྲུའུ་རིན་ལགས། ཁོ་རང་གི་སྐུ་ཟླ་དང་ཕལ་ཆེར་ཀོ་སུ་སྐྱོན་བྱས་ལོ་50་མ་ཟིན་ཙམ་ཞིག་འགྲོ་གི་ཡོད་ཀྱི་རེད། ཨོ། ཁོ་རང་གཉིས་འཆམ་པ་ལ་ནི་ཉི་མ་གཅིག་ཁ་རྩོད་ཀྱི་མྱོང་ཨ་ཡོད། ཡོ། ཀྲུའུ་རིན་ལགས། ཁྱེད་རང་ཚོ་ཡང་ངའི་རྒྱབ་བཤད་ག་རེ་རྒྱག་ཡོད་ཨ། རྒྱབ་མེད་རྒྱབ་མེད། ཀྲུའུ་རིན་ལགས་རྒྱབ་བཤད་རྒྱབ་མེད་ད། ངས་སྐུ་ཉིད་གཉིས་ལ། ད། མི་ཚེ་སྐྱེལ་བ་ལས་སླ་པོ་ཡོད་མ་རེད་ཟེར་བ་ཡོད། ལྷག་པར་དུ་སོ་སོ་འཚམ་པའི་མི་གཅིག་དང་མི་ཚེ་མཐའ་འཁྱོལ་བྱེད་ཡ་དེ་དཀའ་ལས་ཁག་པོ་རེད་ཅེས་སློབ་གསོ་རྒྱག་གི་ཡོད། ད་ང་ནི་དེ་རིང་གི་གནས་ཚུལ་དང་བཅས། གཞུག་གུ་ང་རང་ཨ་ཅོ་ག་འདྲས་ཅིག་ཐུག་འགྲོ་ཡོད་ན་བསམ་གི། ཨ་ཙི། བུ་ཁྲིད། འདི་ཚོ་སོ་སོའི་ལས་རེད་ད། ཨོ་གཞས་ཚིག་ནང་འདྲ་བཏང་མི་འདུག་གས། ལས་དང་སྐལ་བ་ཡོད་ན། སྨྱུག་མའི་ནང་ནས་བྱས་ཡོང་ཟེར་གི་མི་འདུག་གས། ཨོ་ལས་རེད། ལས། བྱས་ན་ལས་ཡོད་ན་ག་འདྲས་འཇོག་པ། བུ་མོ་འདི་ཚ་གི་ཚ་གི་ཚ་ལ། ལས་ཡོད་ན། ལས་ཡོད་ན། ལས་ཡོད་ན་དེ་འདྲས། གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི། ཁ་ཅིག་ཁུག་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་གེ་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། ནག་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། ཀི་ཀི་ལ་ནི་ཀི་ཀི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཨ་ནི་གཉིས་ལོ། དེ་རིང་ཅ་ལག་དྲུག་འདུག་དེ་སྐྱེལ་དང་། ཡོ། ད་ཅ་ལག་མང་མདོག་ཁ་ཤས་འདུག་ཡེ། ད་གཙང་པོ་ཡག་པོ་ཆགས་འདུག་ཨ། ཨ་ཅག་མི་ཚོས་ཟེར་ཡག་ལ་ཡ། ཅ་ལག་ཉར་རོགས་བྱས་པ་ཡིན་ན་རིན་པ་ལེན་གྱི་ཡོད་ཟེར་འདུག་གོ། རིན་པ་ཨེ། ཨོ། དེ་ད། ང་རང་ཚོའི་ཟོག་ཚལ་བཙོང་མཁན་བྱས་པ། ཅ་ལག་གཅིག་ལ་ཡ་སྒོར་མོ་གཅིག་གཅིག་ལེན་གྱི་ཡོད་ས། དེ་ནས་ང་ཚོའི་ཁ་སྤྲོད་དགུ་ཚིགས་བཙོང་ག་བྱས་པ། ཅ་ལག་གཅིག་ལ་ཡ་སྒོར་མོ་གཉིས་གཉིས་ལེན་གྱི་ཡོད་ས། ང་ཚོའི་ཟ་ཁང་ལ་ཡ་ཅ་ལག་སྡོམ་ན་དེ་གས། གལ་སྲིད་སྒོར་མོ་གཉིས་གཉིས་ལེན་པ་ཡིན་ན། ང་རང་ཚོའི་ཇ་ཁང་ཡོང་འབབ་མ་རེད། ཨ་ལ་ནི། ཅ་ལག་ཅིག་ཉར་བ་སྒོར་མོ་1-2་རིན་གྱི་བསྡད་ན་མི་སེམས་སྐྲག་རོགས་ཡིན་འགྲོ། དེ་སེམས་སྐྲག་ས་མ་རེད་ཨ་ཅག་ནི། མ་ཤོར་ནས་ཅ་ལག་འདི་ཉར་རོགས་བྱས་དེ་རིན་པ་དགོས་རེད། ནི་ཉ་ང་ཚོའི་ཟ་ཁང་འཕྲོད་བསྟེན་ཆེད་དུ་ལས་མི་བསམ་བློ་ཏོག་བཏང་དགོས་བྱེད་རོགས་ཨ་ཅག་ནི་མི། དེ་ནི། རེད་བ་ཡག་པོ་རེད། ཨོ། བུ་ཁྲིད་ད་ནི་དཀའ་ལས་ཁག་དྲག་ཐག་ཆོད་ཅེ། ཐོམ་གྱི་སོ་ཆ་ཆ་བེད། ང་དཀའ་ལས་ཁག་མ་སོ། ཙི་བུ་ཁྲིད། ཨོ། ཁ་ང་ལས་སྡོད་ད་ད། ད་ངས་ཧ་གོ་སོང་། ཁྱེད་རང་ཚོས་ཟེར་ན་ཅ་ལག་དེ་ཉར་ན་ལས་ཀ་མང་པོ་འདུག་དཀའ་ལས་ཁག་གི་ཟེར་བ་རེད་པ། འོ་པ་ནིང་འདྲ་མེད་པས་དོ། ཞུ་བ་ལ་བས་བ་ན་ང་དཀའ་ལས་ཁག་པ། སེམས་བུ་ཁྲིད་ལོ། སྐད་ཆ་མ་བཤད་པ་ཡིན་ན་མི་རང་ལྐུགས་མ་རེད་ཟེར་མཁན་ཡོད་མ་རེད་མགོ། དེ་ང་ཚོས་ཅ་ལག་ཉར་རོགས་བྱས་པ་རེད་པ་ལ། དངུལ་ཏོག་ཙམ་ལེན་ཡག་དེ་ལུགས་དང་མཐུན་མ་རེད་པས། བྱས་པས། ཞིག་པ་ནས་ངས་འདུག་སྟེ་དུས་སུ་མ་ཁོ་གཉིས་དཀའ་ལས་ཨོ་ཙམ་མེད་འགྲོ་བསམ་གི། ཨོ་དཀའ་ལས་ཞེ་པོ་ཅིག་འདུག་ཅོ། ཨ་ཤི་པ་པ། ཨོ་ཙོ་ཨོ་ཙོ། ཞེ་པོ་ཅིག་རེད། མ་གཞི་ནས། ཨོ། ངའི་ཅ་ལག་ཉར་དང་ཟེར་མཁན་ཚང་མ་ང་རང་ཚོའི་གྲོང་པ་དང་སྐུ་མགྲོན་རྙིང་པ་རྐྱང་རྐྱང་རེད། ཅ་ལག་དེ་ཉར་ཁོ་ན་ཚོ་དེ་འཁོར་བ་ཡིན་ན་ང་རང་ཚོའི་ཟ་ཁང་ཚོང་ཡག་འགྲོ་གི་རེད་པ། ཚོང་ཡག་ཕྱིན་ན་ཡོང་འབབ་མང་ཕྱིན། རེད་རེད། ཁྱེད་རང་ཚོའི་གླ་སྤར་ཡག་ཡོད་རེད་པ། དེ། རེད། ཅ་ལག་ཆེ་དེ་གས་དེ་བཞག་ན་ཡག་མི་འདུག་པས། ཆུང་དེ་གས་ནི་བཞག་ཨ་ཅག་ནི་དེ་བཞག་ན་ཡག་པོ་ཞིག་ཉོས་བཞག་མ་ཡ། ཨ་ཅག་ནི་ཅ་ལག་གོ་ནུ་མ་ཆེ་ལ་ཡོང་ཡོད། མི་དྲན་པ་ཨ་ཅག་ཅིག་ལྟོས་དང་། མི་པ། ཨོ་དེ་རེད། མ་མི་ཅི་ཅི་ལོ་ཏོག་ཅིག་ཡོང་ཡོད་དོ། ཡིན་ན་ཡིན་ན་ཡིན་ན་ལོ། ཨ་ནི་མེད་ད། ངའི་སྒོ་མ། ཡིན་དེ་ཅ་ལག་དེ་བཞག་པ་དངུལ་ག་ཚོད་རེད། ང་ཚོའི་ཟ་ཁང་ནས་ནི་ཅ་ལག་བཞག་པ་དངུལ་ལེན་གྱི་མེད་པས། ད་ཁྱེད་ཚང་ཤེས་སོང་ཨ། ང་ནི་ཇ་ཞིག་འཐུང་གི་ཟེར་རེད། འོང་པས་འོང་པས། ཆ་ལ་ཡར་ཕེབས། ང་ཚོ་ཇ་ཞིག་དང་ཐུག་པ་གཉིས་ཅིག་ཡོ་ཡོ། ཨ་ཅག་ད་སྤྲོད། ཇ་ཞིག་དང་ཐུག་པ་གཉིས་ཅིག་ཨ་ཅག་གཉིས་གཉིས་ལ་ཟེར་བཤད་དགོས་ཡ། དངོས་འབྲེལ་རང་འབད་དོ། སྙིང་རྗེ་པོ་ཞིག་འདུག་ཨ། དེ་སྙིང་རྗེ་པོ་ཞིག་འདུག་མེད། ལེན་པོ་ལེན་པོ་ཞིག་ཆགས་ལ་བ་ལ། སོ་སོ་ག་རེ་ཉོས་པ། སྙིང་རྗེ་ལོ་ད། ཨ་ཅག་ཁོ་གཉིས་ཡོད་པ། དྲ་ཐོག་ག་ནས་ཁོ་ཚོ་སྙིང་རྗེ་མོ་འདྲ་གྱོན་འདུག་བུ་ཁྲིད། དྲ་ཐོག་སྒང་དུག་ལོག་དེ་ལས་སྙིང་རྗེ་དེ་འདྲ་མང་པོ་ཡོད་རེད་པ། བྱས་ན་ཨ་ཅག་རང་གིས་ང་ལ་གཅིག་ཉོ་རོགས་བྱེད་ཅོག་ཡོ་ཡོ། ཨ་ཅག་ཨོ་ཨ་ཅག་འོ་ཙི་བུ་ཁྲིད། ད་ལྟ་ཀོང་ཇོ་སྟོབས་ནག་དེ་གས་རེད། ང་རང་དགོང་དག་ཉོ་རོགས་བྱ། ཨ་ལས་ཡག་ཅིག་ག་འོང་པས། ལ་ཨ་ལ། ད་སེ་ཅི་ཡོང་གི་ཡིན་དོ་ལ། སེ། སེ། ན་ནི་སེ་ཅི། ཉེབ་གནང་གོ། བུ་ཁྲིད། ད་ལྟ་དེ་མཚམས་སུ་བས། ད་ལྟ་ཨ་ལ། ཨ་ལ་འོ་བས་ཨ་ཅག་ནི་ཨ་ལ་ཨ་ཅག་ག་བ་ཅི་ཡོད་ད། ལོས་དང་ལོས་དང་ཅི་ཡོད་ག་བ་ཅི་ཡོད། འདི་མཛེས་བཟོའི་ཡོ་ཆས་རེད། ཨ་ཤི་བུམ་དེ་ནི་ལག་པ་ཅི་ཞིག་འདུག་ང་མི་མཇིང་པའི་རྩ་དེ་ག་བཤང་གོ་བསམ་གྱི་ཝེ། མཇིང་པའི་རྩ་དེ་ག་འདུག་བཤང་བར་བ། ཞབས་སུས་ག་རེ་བྱུག་ཉེ་འཕྲོད་པ་ཡོད་ད་བུ་ཁྲིད། ཨ་ཅག་ཀོ་ཅི། ང་ནི་བྲོས་པོ་བྲོས་ཅི་དོ། ཨ་ཙི། ཨ་ལ་འོང་པས་ཨ་ཅག་མིང་གི་ལྟོས་དང་། ད་མིང་ཞུ་ཧོ་ག་གི་ལེན་གོ་བ། ང་ཡང་བརྗེད་ནས་ཡོང་ན། འུ་ཙི་བུ་ཁྲིད། ནམ་དུས་དབྱར་ཁ་ཡང་དགུན་ཁའི་དུག་ལོག་སྤུ་སོབ་སོབ་དེ་འདྲ་ཉོ་མཁན་ཡིན་པས། མེད་པས་ད། ཨ་ནི། ཡིན་ན་བུ་མོ་དེ་སྙིང་རྗེ་གོན་ད། ང་རང་ཡང་གོན་སྙིང་བྲོ་ཅི། མ་གཞི་ནས་ཨ་ཅག་རང་ལྟོས་དང་། ངས་གཅིག་པོ་མེད་པས་དོ། དོ་དོ་ནི་ན། ནི་ན། གང་གོ་མཉམ་དུ་བསྡོམས་ནས་སྒོར་མོ་100་ཕྱིན་མ་སོང་དོ། ཨ་མོ། འུ་ཙི་བུ་ཁྲིད། གོང་ཁེ་པོ་དེ་འདྲས། ཨ་ནི་ཚུར་ལག་པ་སླེབས་དུས་ཙམ་པ་རྒྱུ་ཅི་ད་ཡག་པོ་ཨ་ཡོད། ནི་ནི་ལྟོས་དང་། ཏར་ཁོ་རང་ནང་སྙིང་རྗེ་བ་ནོ། ནང་དང་མོ། བུ་ཁྲིད། དྲ་ཐོག་ག་ནས་ཅ་ལག་ཉོས་ན་ལས་སླ་པོ་དེ་འདྲས་ཡོད་མ་རེད་དོ། ལྟོས་དང་། པར་དེའི་ནང་བུ་མོ་དེའི་གཟུགས་བྱད་ཅིག་ལྟོས་དང་། གདོང་ཤེས་དེ་ཅིག་ལྟོས་དང་། ཨ་ཅག་གིས་རང་འཕྱ་སྨོད་བྱས་མིན་ད། བུ་མོ་དེའི་དུག་ལོག་གོན་ཀྱོག་དེ་རང་གཟུགས་པོ་ག་ཁྲག་སུ་ཡོད་པ་ཡིན་ན། རང་ག་འདྲས་ཆགས་པ་དོ། ཨ་ལས་བསམ་བློ་ཡག་པོ་ཞིག་བཏང་བྱས་ཉོས་ཤིག་ཨ་ཅག་འོ་བས། བྱས་ན་ཁོང་སུ་བྱ་བ་ཨ་ཅག་སྙིང་རྗེ། དགའ་པོ་ཞེ་པོ་ཅིག་བྱུང་ངས། ཨ་ནི་ཉོས་ཤོག་ཅི་བྱས་ན་རང་གཟུགས་པོ་ག་ལེན་ན་ཡང་མ་འདྲ་ཆགས་འགྲོ་ཡོད་འགྲོ་བས། བེ་ད། བེ་ད། རེད། བུ་ཁྲིད། ད་གར་ཅི་ཡོ། ང་ནི་བྱེད་ལས་མགོ་ལ་མེ་ཤོར་དོ་ཞིག་གི། སོ་སོ་འདི་ལོ་ལོ་བྱེད་དེ་ས་ད་བྱེད་ད། ཉི་མ་ལྔ། ག་རེ་ཉི་མ་ལྔ། ཉི་མ་ལྔ་ཕྱིན་སོང་། ཨོ། དོན་དག་ཡོང་མཁན་མི་འདུག་ག་རེ་ཡོང་མཁན་མི་འདུག་ངས་ཁ་སང་དྲ་ཐོག་ནས་ཉོ་རྒྱུ་ཅ་ལག་གོ། ཨ་ཅག་དེ་ཚོ་རྒྱ་ནག་ནས་མར་དབོར་ཡོང་གི་ཡོད་ད། མགྱོགས་པོ་དེ་འདྲ་གོ་ཡོད་རེད། ད་བྱེད་ད་ག་ཚོད་དོ། ཁ་སང་ཨ་ཅག་ཁོང་ཚོས་ཉོ་རྒྱུ་ཁོང་ཚོ་དེ་རིང་ཉོས་དང་སང་ཉིན་ཁོ་ལ་ལམ་སང་སླེབས་སོང་ན། མི་གཅིག་བྱས་ན་ལྷ་ས་ནས་ཉོ་རྒྱུ་ཡིན་འགྲོ། ཨོ། ཨོ་པེ་ཨ་ཅག་མ་གཞི་ནས་ཨ་ཅག་རང་གིས་ངའི་ཁ་པར་སྒང་གི་ས་ཆ་ཁོ་བྲིས་སྟངས་ནོར་མེད་ད། ཨ་ལ་ཅིག་ལྟོས་དང་། ནོར་མེད་ནོར་མེད། ང་ནམ་རྒྱུན་དངུལ་དུས་ཚོད་ན་དེ་རེད་འདི། དེ་ད་ནོར་མེད། འོ་དེ་ལ་ད་ཡིན་ན། ནོར་ལུག་དཀོན་མཆོག་ལ་ཡ་མ་བྱེད་བྱེད་དེ་ཁ་པར་བཙན་བྱེད་བྱེད་དེ་ཡིན་པས། མ་རེད་མ་རེད། མ་གཞི་ལ་མི་བྱེད་ད། དེ་ཤ་པེ་ཏི་ལ་ཁྱི་པའི་སོར་བྱེད། ཁ་ལག་ཞིག་དང་སྐད་དང་པེ་ནོར་འདུག་བ། འདི་འདྲ་བྱས་པ་ཡིན་ན། ལ་པ་ཡ་ཕ་ཤ་མ་བྱེད་རྒྱུ་ཤ། ལ་མ་ཅང་དོ་ན་མེད་མེད་དོ། ང་ཁ་སང་དྲ་ཐོག་ནས་ཅ་ལག་ཅིག་ཉོས་ཡིན་ད། ཧོ་ཧུ་ནི་དེ་ཡོད། ཨ་ཅག་ང་དེ་བུ་ཁྲིད་སྐད་དང་ང་ཡོང་བ་ཡིན། ད་ང་ཉོབ་སོང་བ་ད། ད་ང་མ་བྱས་ན་ཡང་ན་ཞབས་ཞུ་བ་རེད། ཁ་ལག་ཅིག་བཟོ་དགོས་གི། ཁ་ལག་ཅིག་སྐྱེལ་ག་འགྲོ་དགོས་གི། ཁྱེད་རང་ཚོའི་བསམ་བློ་ང་སྤྲེའུ་ནང་བཞིན་སྤྲེའུ་སུ་རྫུ་འཕྲུལ་སྟོན་ཡག་རེད་བསམ་གྱི་ཨ། ཨ་ནི་རེད་འདུག་བྱེད་མ་བྱེད་ལ། ང་། དེ་རིང་ཟླ་བ་ཨ། ཧོ། བུ་ཁྲིད་དང་ཟླ་སྒྲོན་ལ་ནས་མ་བཅའ། ཧོ། ཁྱེད་རང་སྤྲེའུ། ཨ་ཅག་ཨ་ཅག་ཉིན་ཉིན་ལ། ཨ་ཅག་ཉིན་ཉིན་ལ། འདུག་སེ་མ་རེད། ཁ་སང་མི་འདུག་གས། ང་ཚོའི་ཇ་ཁང་ནང་ཁོང་ཚོའི་ཁག་ཅིག་གིས་ང་ཚོའི་ཞབས་ཞུ་དེ་ཡག་པོ་ཞེ་པོ་ཅིག་འདུག་བསྟོད་བསྔགས་བཏང་འདུག་བ། ཨ་ལེ་ལེ། བསྟོད་བསྔགས་བཏང་ག་ཐབ་ཚང་ནང་སླེབས་སོང་བས། ཨོ་ཏག་ཏག་རེད། ང་བསམ་ཚུལ་བཟོ་ག་འགྲོ་གི་ཡོད། ལམ་སང་ཡིན་ཚོ། ད་ཁོང་ཚོའི་རང་ནང་ལོགས་ཤ་སུ་ཡ་ཆི་ཉན་ཡོད་རེད། ཡོང་ཤིག་ཡོང་ཤིག་མ་གཞི་ནས། ཁ་པར་དང་དྲ་ཐོག་ཟེར་དེ་ཚོ་གང་ག་ཡག་ཤོས་ཁྱོད་མ་ཤ་མི་འཕྲོ་བརླག་བཏང་ཡ་རེད། ཡོང་ཅི། ཡོང་ཅི། བཟང་པོའི་ཞོར་ལ་ཇ་ཆང་དང་ངན་པོའི་ཞོར་ལ་རྒྱུག་གཏོང་ཟེར་རང་རེད་ཤག་ཨ་ཅག་ཨོ་ཙི་ཨོ་ཙི་ང་རང་ནོར། ཨོ་ཙི། ཨེ་ངའི་ཁྱིམ་ཚོའི་ཇ་ཁང་ཅ་ལག་ལེན་སོང་། ཨ་ཅག་མི་ནང་ངའི་ཅ་ལག་ནོར། ཡོད་བསམ་ཚུལ་ཡོད་པ། ཡག་པོ་བྱེད་ཅིག་ཝ། དེ། ང་དེ་རེད་དེ་པ་སངས་བུ་ཁྲིད། ང་གཟའ་པ་སངས་སྐྱེས་ཡོད་རེད། མིང་ལ་ནི་པ་སངས་བུ་ཁྲིད། ཡག་པོ་ཞིག་ལས་ཆོག་ཨ་ཅག་ལགས་ད་དུང་མཉམ་ཕྱིན་བྱས་ན་ང་སྨྱོ་ས་མེད་དོ། ཡག་ད་རང་བྱས་ག་རེ། ཁྱོད་ལ་ག་རེ་ཉོས་བྱས་པས་ང་ཚོ། ཨ་ཅག་རང་ཞུ་གོ་ཐོབ་ངེས། ཡ་བྱས་ངས་འདི་ག་ཡག་ཅིག་སྐྱེས་ནས། གུ་སེ་གོ་ལ་ཅི་བྱ་དགོས་ཤི། ཨ་མ། ཤ་སོ། ཨ་ཙི་བུ་ཁྲིད། ཞིབ་ཅིང་ཤེས་བྱུང་། གང་ནོ། བུ་ཁྲིད། ཨ་ན་ཡང་ལོ་ད། བུ་ཁྲིད། ཨེ་ཁ་སང་དྲ་བའི་ནང་གི་ཉིན་རྒྱུ་དེ་རེད་པས། འོ་ནི་བེད་དོ། ནི་ནི་ཨ་ཅག་ཏག་ཏག་ཞིག་གི་ད་གི་གང་པ་མཉམ་ཚིག་གི་ད། ཁ་སང་ངས་བུ་མོའི་གོ་ལོག་རིས་ལབ་མ་བཅུག་པས། ཨ་ན་ཀོ་ཞིག་གི་ད། གང་ནོ་ད། བུ་ཁྲིད། ངས་ཁ་སང་རང་གར་ས་དྲ་བའི་ནང་ངས་ཅ་ལག་ཉོ་དུས་ཙམ་པ་མིའི་གཟུགས་བྱད་ལ་ལྟོས། དུག་ལོག་བཟོ་ལྟ་ལྟོས་ཟེར་ལབ་བཅུག་ལབ་མ་བཅུག་ཨ་བུ་ཁྲིད་རང་དངོས་གནས་སྤྲེའུ་གློག་བརྙན་ནང་དར་ཚེ་སྐུ་ཉིད་དོམ་ནག་མེད་པས། ངས་ཧ་གོ་ཨ་ཅག་ཡོད་ད། ཨ་ཅག་ཡིན་ན། དེ་རིང་ངས་དྭངས་གསལ་ཁོའི་དར་སེལ་ལག་པ་རག་བྱེད་ཀྱི། སྐད་དོམ་ནག་སྤྲེའུ་སྐད་ད་སེ་སེ་ཤེས་ཚེ་ཅོ་སྤྲེའུ་སྐུ་སྐྱིད། ཨ་ར་ཨ་ཅག་ཨ་ཤ་ལོ་ད་སེ་སེ་རེ་རེ་རེ་ཤ་ཤ་ཨ་ར་ད་ཨ་ར་འདི་ག་དྲན་པ་སི་ཡོད་ན་ནི་མ་ཨ་ཕི་ད་ཨ་ཅག་ད་དངོས་གནས་གཞུག་ནས་དྲ་ཐོག་ནས་ཅ་ལག་ཉོ་ཡག་ཁོ་ད། ཁྱོད་ནི་ཉོ་གི་མེད། ལབ་སི་ཁེས་བས། ད་ཡོག་པི། དེ་རེད་དེ་རེད། ང་དེ་གོ་ཨ་མ་ལགས་ང་དེ་ཉོས་གནང་ད། མོ་གོ་དེ་དུས་ཨ་སྙིང་རྗེ་ཆེ་མི་འདུག་མོ་གོ་ཁྲ་ཆི་པ་ཆི་ཞིབ་ཆི་འདུག་ཁྲ་ཆི་པ་ཆི་ཡོད་མ་རེད། ང་ཚོའི་སློབ་གྲྭའི་ནང་འདྲ་གོ་གནས་ཤིག་རག་ད་འདུག་ ང་དེ་དགོས། ང་དེ་དགོས། གོང་དུ་ཆེན་པོ་ཚོ་གས་མ་ཤ་དེ་ལས། ཉོ་དགོས་ལ་མི་དགོས་གང་ག་ཉོས་ཡི་གེ་ཁྱེད་གཉིས་ཀས་ཁ་འདི་ཞམ་ཧོ། དེ་ལས་རང་ཅོ་ཁྲིད་ཤིག་ཨ་ནེ་རང་ལ་ཁྲོམ་ནས་དེ། པ་པི་ཀོང་ཇོ་ཟེར་ཅིག་ཉོས། པ་པི་ཀོང་ཇོ་རང་ཡོད་པ། ཅི་ཤི། པ་པི་ཀོང་ཇོ་འགྲོ་ཡིན་ད། ཨ་ཙི། ཨ་མ་ལགས། ཨ་ཡ། ཡ་ཡ། ག་ཅི་སོ་ཨ། ངས་ཨ་མ་ལགས་ལ་ཡ་གོས་ལོག་ཞིག་ཉོས་དང་ལབ་པ། ཨ་མ་ལགས་ཀྱིས་དེ་ཁྲ་ཆིལ་པ་ཞིག་ཚ་པོ་རྒྱག་འདུག་ལབ་བྱས་ང་ཉོ་རོགས་བྱེད་མི་འདུག་སྙིང་རྗེ། ཅི་ད། ཨ་ཅག་ལག་ཐོག་ཁ་པར་ནང་ནས་ཅིག་བསྟན་ད། དེ། ཨོ་དེ་དེ་རེད། ཨ་དེ་རེད། སྙིང་རྗེ་མོ་ཞིག་འདུག་འོ་ནི། སྙིང་རྗེ་པོ་འདུག་ག་ཉོ་ཉོ་དེ་འདུག་གས། ངའི་ལག་ཐོག་ཁ་པར་ནང་ནས་ཉོས། ཨ་མ་ལགས་ཀྱིས་ཧ་མ་གོ་བ་བྱེད་ཨ། དངོས་གནས་རེད། དངོས་གནས་སུས་ཧ་གོ་ཅི། ཨོ་ཡ་ཨ་ཅག་ངས་དངུལ་བསགས་བྱས་ཨ་ཅག་རང་ལ་ཡ་སྐྱིན་པོ་སྤྲད་འོང་ངོ་། དངུལ་ཞིག་ད་དགོས་མ་རེད། དེ་ད་ཡ་ཡ་གཞུག་གུའི་ཟླ་བ་དེ་རང་སྐྱེས་སྐར་རེད་པ། དེ་ཨ་ཅག་གིས་རང་སྤྲད་མགྱོགས་སྐྱེས་སྐར་ལག་རྟགས་ཡིན་ད། བྱ་བ་ཡ་ཅིག་ ཝེ་བུ་ཁྲིད། དེ་ཤོག་དང་། ཡ་རང་ཅ་ལག་ཞིག་འདུག་དེ། མེད་ཨོ། ང་ཁྱེད་ཉོ་རྒྱུ་མ་བྱུང་དོ། དེ་རང་རེད་འདུག་དེ་པ་སངས་བུ་ཁྲིད་ག་པར་འདྲ་འདོད་དང་། རང་རེད་ཤག་ནི་ཁུ་དོ། རྒྱ་ནག་ནས་བསྐུར་ཤག་རྒྱ་ནག་ནས་བསྐུར་ཤག་ཨོ། ད་གང་ཡིན་འགྲོ་ང་ཁྱེད་ཉོ་རྒྱུ་མ་བྱུང་དོ་ཨ་ཅོ། རང་མ་ཉོས་པ་སུས་བསྐུར་ངེས་པ་རེད་ཨ། ཡ་ད་ད་ག་ཡིན་ད་ང་དྲིན་ཞེ་དྲག་ཡོད་ག་ལེ་སྒྲུང་ད། བྱས་ན་ག་ལེ་རྒྱུ་ཅེ། འདི་ད་སུས་བསྐུར་ཡིན་འགྲོ། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་དགོང་མོའི་འཚམས་འདྲི་ཡོད་འདུག་ལྷན་རྒྱས་དགོང་དྲོ་བདེ་ལེགས། ཟླ་སྒྲོན། ཨོ། བུ་ཁྲིད་ག་པར་ཕྱིན་སོང་། བུ་ཁྲིད། འོ་ནི། བུ་ཁྲིད་ཅ་ལག་ཞོག་སོང་ཨ། དེང་གི་ནས་ལྷའོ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 ་ཉལ་ཁང་འཛུལ་ཕྱིན་སོང་། དེ་ཤག་བུ་ཁྲིད་ཀྱིས་ཡང་དྲ་བའི་ཀ་ནས་ཅ་ལག་ཡག་སེ་ཉོ་གི་འདུག་ཨ། ཁ་སོང་ཝེ། ཁ་སོང་། ཁ་སོང་ཝེ། ལ་མ་སྡོད་ད། མ་སྡོད་ཨ། ཝེ། ཁ་སོང་། ཁ་སོང་། ག་ཅི་སོང་། ད་ཤོད་ད། དེང་གི་ཡོད་པ། ཨོ། ཅ་ལག་ཅིག་སླེབས་སོང་། ཨ་ནི་ཅ་ལག་ལས། ནས་བསྐུར་སྐྱོར་བས་ན། ཨོ། ངས་ཁྱོད་ཉོ་རྒྱུ་མ་བྱུང་ད་གི་ཁོའི་སྒང་ལ་ངའི་མིང་དང་ཁ་པར་ཨང་གྲངས་དང་གང་གོ་བྲིས་ནི། ཨ་ནི། ནི་ན་ང་ནི་མི་སུ་རེ་ཅིག་གིས་ང་ལ་མི་ཡ་ཡིན་ན་བསམ། ཨོ། ཁོ་གིས་ནི་ཉལ་ཁང་ནང་ལ་ཕྱིན། ཁོའི་ནང་ལོགས་ལ་ཤོག་གུ་ཅིག་འདུག་ཤོག་གུ་ཁོའི་སྒང་ལ་པ་སངས་བུ་ཁྲིད་ལ་བྱ་དགའ་1000་ཐོབ་ཡོད་བྲིས་འདུག་ད། ང་ཚོ་ལ་འབྲེལ་བ་བྱེད་ཤོག་ཟེར་བྲིས་ནི། དེ་ངས་ཁོ་ལ་བྲིས་འདུག་དགོས་ཡིན་མེད་ན་ཁོས་ང་ལ་གང་ཟེར་ད། འོ་བས། ཐོབ་ཐང་ལག་ཁྱེར་ཨང་གྲངས་དང་དངུལ་བྱང་ཨང་གྲངས་གང་གོ་ཕར་བསྐུར་ཤོག་ཟེར་བྲིས་ནི། ངས་བསྐུར་ཡིན། ཨ་ཙི་སོང་། ཡིན་གྱི་མ་རེད། ཨ་ནི་དངུལ་ག་ཚོད་ཡོད། ག་ཚོད་ཡོད། ག་ཚོད་ཡོད་ཅེ། ཁྲི་ལྔ། 5000། ཨ་ནི། ཨོ་རེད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 ། སྟབས་ཡག་ནི་ཁ་སང་དངུལ་500་ནང་ལ་བསྐུར་ཡིན་མ་གཞི། ང་ཚོས་བཟའ་འགྲོ་ཡིན། རེད་རེད། ཨ་ཅག་ང་ལ་ཤུགས་སྤྲད། ཡོ་ཡོ་ཡོ། ང་ད་མ་ངུ་ཞིག་ཟིན། གལ་ཆེ་མ་རེད་ངོ་། ང་སྐྱོ་སོང་ཙང་ཉེན་རྟོག་པ་གནས་སར་ཞུགས་བསྡད་ནི་ཁོ་རང་ཚོ་ལྕགས་སུན་པོ་བཟོ་རོགས་རེད། རེད། བྱས་ཙང་ཅག་ད་ངུ་མ་ངུ་ད་མ་ངུ་ད། ངུ་མ་རེད་ངོ་། ངས་རང་ལ་ཁ་གསབ་བྱས། སྒོར་མོ་500་དེ་ངས་རང་ཕར་ཁ་གསབ་བྱེད་དགོས་བྱས་ད། ད་མ་ངུ་ཤིག་ད་ཡིན་ནའི་ལས་ཡང་རྗེས་མ་ནབ་སོ་ཁྱེར་བྱེད་ལ། རེད། ནབ་སོ་ཁྱེར་བྱེད་ཤིག་འོ་བེ་ཨ་ཅག་ཁ་ཏའི་ཚིག་ནས་ཅི་བྱ། ཡོ་ཡོ་ཡོ་ན་ཁ་མོ། ད་མ་ངུ་ཤིག་ད་མ་ངུ་ཁ་གསབ་བྱེད་ཡོང་ཟེར་སོང་ངོ་། ཁྱེད་རང་ཚོ་ཡིན་ནའི་ལྟོས་དང་རྗེས་མ་གཟབ་བྱེད་ལ། ཡོ་ཨ་ཅག་དྲ་བའི་སྒང་ལ་ཡ། ཐོབ་ཐང་ལག་ཁྱེར་ཨང་གྲངས་དང་དངུལ་བྱང་གི་ཨང་གྲངས་འདི་ཚོ་གང་བྱུང་མང་བྱུང་བསྐུར་དང་མགོ་སྐོར་ཐེབས་ཡོང་། ཡོ་ཡོ་ཨ་ཅག་ཡོ། ཨ་ཅག་ད་ཡིན་ན་ང་གཞུང་ནས་དྲ་བའི་སྒང་ལ་མི་གང་བྱུང་མང་བྱུང་དང་ཡིད་ཆེས་བྱེད་ཀྱི་མེད། ནབ་སོ་དེ། ཨ་ཅག་རྒྱ་ལས་ནབ་སོ་གཅིག་ཟེར་དེ་རེད་དོ། ཅི་བྱ་ཅི་བྱ། ད་མ་ངུ་མ་ངུ། ད་ཅི་བྱ་ཅི་བྱ། ཁ་གསབ་མི་བྱེད་དགོས། ང་རང་རྒྱུན་དུ་ནས་དྲ་ཐོག་སྒང་ལ་འགོག་བཅོས་བྱེད་ཡག་གི་འདུ་ཤེས་དེ་ཧ་ཅང་སྐྱོ་པོ་རེད་པ། དཔེ་ཆ་བཞག་ན་ང་རང་ཚོས་ནམ་རྒྱུན་དྲ་ཐོག་སྒང་ཅ་ལག་ཉོ་ཡ་ཡིན་ནའི་རེད། ལག་ཐོག་ཁ་པར་སྒང་ནས་ཅ་ལག་ཉོ་ཡ་ཡིན་ནའི་རེད། རྟག་པར་མགོ་སྐོར་ཐེབས་བསྡད་ཡོད་རེད་པ། དཔེ་བཞག་ན་ང་རང་ཚོའི་དེ་རིང་ནི་བུ་ཁྲིད་བཟོ་རོགས་དེ་རེད། བྱས་ཙང་འདི་ཡི་ཇོ་མ་ནབ་སོ་ཞུ་རེད་པ། བྱས་ཙང་ང་རང་དེ་རིང་ག་རེ་ཆེད་མངགས་ནི་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཀྱི་གློག་འཕྲིན་དྲ་བའི་ཁ་བསླུས་འགོག་བཅོས་ཀྱི་ནི་དྲིལ་བསྒྲགས་གནང་མཁན་རྒན་སྐལ་ལགས་གདན་འདྲེན་ཞུས་བྱས་དེའི་སྐོར་ལ་ང་ཚོ་རོབ་ཙམ་ཞིག་ནི་དྲིལ་བསྒྲགས་གནང་རོགས་གནང་ཞུ་གི་ཡིན། ཚང་མས་དགའ་བསུ་ཞུ་རོགས་གནང་། ལགས་སེ། བྱས་ཙང་དེ་གི་གོང་ལ་ཡང་བུ་མོ་བུ་ཁྲིད་ལ་མགོ་སྐོར་ཐེབས་བཞག་ཟེར་འདུག་ད་དེའི་ནང་ལོགས་ནས་གཙོ་བོ་གཅིག་ཁྱེད་རང་གིས་མི་དེ་ཡང་ཡིད་ཆེས་བྱས་པ་རེད་པ། ད་དེའི་ནང་ལོགས་ལ་ཡང་གཅིག་གཟབ་གཟབ་བྱས་ལྔ་ཞིག་འདུག་དང་པོ་དེ་ན་ཁ་པར་ག་འདྲ་ཞིག་སླེབས་ནའི་ལས་ང་ཚོས་ཡིད་ཆེས་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ཕ་ནང་གི་ཁྱེད་རང་གི་མིང་བོས། གྲོང་མིའི་ཐོབ་ཐང་ལག་ཁྱེར་གྱི་ཨང་ཀི་བོས། ཁྱེད་རང་གཟིམ་ཁང་ག་པར་ཡོད་མེད་ཚང་མ་ལབ་ནའི་ལས་ཡིད་ཆེས་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ད་གཉིས་པ་དེ་ཡིན་ན་ང་ཚོའི་སྐད་འཕྲིན་དང་དེ་འདྲའི་སྒང་ལ་ཡང་མི་གསར་པ་དེ་འདྲས་གྲོགས་པོ་དེ་འདྲས་མཉམ་ཡར་བསྡོམས་བྱས་འདི་བྱེད་རྒྱུ་མི་འདུག་གསུམ་པ་དེ་ཡིན་ན་ཁོང་ཚོས་གྲོགས་པོ་བསྡོམས་ཚར་རྗེས་དེའི་ནང་ལོགས་ལ་ཡང་ཁྱེད་རང་ད་དེ་འདྲས་དྲ་བའི་དེ་འདྲས་བསྐུར་ཡོང་གི་རེད། དེ་ཚོ་མནན་པ་ཡིན་ན་ཁྱེད་རང་ཡང་ཁ་པར་ནང་ལོགས་ནས་མགོ་སྐོར་ཐེབས་ཡག་གི་ཤུགས་ཆེར་འགྲོ་གི་འདུག་བཞི་པ་དེ་ཡིན་ན་ཁྱེད་རང་APP་མཉེན་ཆས་ཕབ་ལེན་དེ་བྱེད་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་འདུག་ང་ཚོ་དུས་རྒྱུན་འཚོ་བའི་ནང་ལོགས་APP་མཉེན་ཆས་ཕབ་ལེན་བྱེད་དུས་ཡིན་གཅིག་མིན་གཅིག་ཚོང་ར་དེའི་ནང་ལོགས་ཕྱིན་པས་མ་གཏོགས་ཁོང་ཚོས་ཁྱེད་རང་ལ་ཡ་གཅིག་གྲོགས་པོ་དེ་ནང་ལོགས་བསྡོམས་བྱས་ཁྱེད་རང་ལ་ཡ་གཅིག་རྩ་གཉིས་ཨང་རྟགས་བཤད་ཡག་དང་ཡང་ན་མེད་ན་གཅིག་དྲ་བ་དེ་འདྲས་ཀྱི་གཅིག་མཉམ་ཡག་དེ་འདྲས་བསྐུར་བྱས་APP་མཉེན་ཆས་བྱས་པ་ཡིན་ན་ད་དེ་ཁ་བསླུས་ཀྱི་APP་མཉེན་ཆས་དེ་འདྲས་རེད་འདུག་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ། ད་ལྔ་པ་དེ་ཡིན་ན་གཙོ་བོ་གཅིག་ག་རེ་ན་ཁ་པར་ག་འདྲས་ཅིག་སླེབས་ནའི་ལས་དངུལ་དང་འབྲེལ་བ་ཡོད་པའི་ཞུ་སྒོ་གཅིག་དངུལ་བསྐུར་ཤོག་ཟེར་ཡ་ཡིན་པ་ཡང་ན་མིན་ཁྱེད་རང་དངུལ་ཁང་བྱང་བུ་ལབ་ཤོག་ཟེར་ཡ་ཡིན་ན་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ་དེ་འདྲས་ཅིག་རེད་ཤག་ད་དེ་གའི་བྱས་ཙང་བུ་མོ་དེའི་ག་རེ་ལབ་དགོས་རེད། བུ་ཁྲིད་ཀྱི་དེའི་ནང་ལོགས་ལ་ཡ་སྒོར་མོ་500་མ་གཏོགས་ཡོད་མ་རེད་རེད་པ། ད་ཨོ་ཙི་རེད། དུས་རྒྱུན་ང་ཚོ་གཅིག་དེ་འདྲས་གཅིག་གྱོད་གཞི་དེ་འདྲས་རྩིས་ལེན་དུས་ཙམ་པ་མི་ཁ་ཤས་ཡིན་ན་ཁྲི་40 50 ད་100་ལྷག་དེ་འདྲས་མགོ་སྐོར་ཐེབས་མཁན་ཡོད་རེད། ད་ཁ་ཤས་ཀྱིས་ངའི་དེ་ཁ་པར་ནང་ལོགས་དངུལ་མང་པོ་མེད། ང་མགོ་སྐོར་ཐེབས་མ་རེད་ཟེར་དུས་ཁ་ཤས་ཀྱིས་གཅིག་དེ་ཡང་ཁ་ཤས་ཀྱིས་ང་སྤྱང་པོ་ཞེ་དྲག་ཡོད། ང་མགོ་སྐོར་ཐེབས་མ་རེད། ད་བསམ་བློ་དེ་གཉིས་འཁྱེར་བའི་གཞུག་གུ་ད་ཁ་བསླུས་ཐེབས་ཡག་དེ་ཤུགས་ཆེན་པོ་ཞེ་དྲག་རེད། ད་དེ་རིང་བུ་མོ་བུ་ཁྲིད་ཨོ་ཙི་རེད་ཤག 500་ཟེར་དུས་ཉུང་ཉུང་རེད། ད་ཡིན་ནའི་ལས་གཞུག་མ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཨ། ཁ་པར་དང་དེ་ག་འདྲས་ཅིག་སླེབས་ནའི་ལས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད། ལྷག་པར་དུ་དངུལ་དང་འབྲེལ་བ་ཡོད་སྐྱོ་ཡིན་པའི་གཞུག་གུ་ཨ་ལས་གཅིག་ཁྱེད་རང་བཀའ་འདྲི་ཞུ་ས་མེད་ན་གཅིག་སྡེ་ཁུལ་གྱི་ཉེན་རྟོག་པ་མཚན་གནས་འདྲ་ཡང་ན་མེད་ན་110་ཀླད་ཀོར་ཡང་ན་མེད་ན་9671་ཀླད་ཀོར་གཅིག་ཁ་པར་བརྒྱབ་བྱས་ང་ཁ་པར་དེ་འདྲས་ཅིག་སླེབས་བྱུང་། ང་ཡིད་ཆེས་པོ་རེད་མ་རེད་བཀའ་འདྲི་ཞུས་དང་། ཁོང་རྣམ་ཚོས་ཁྱེད་རང་ལ་ཡ་ད་དེ་ག་འདྲ་བྱ་དགོས་ཡོད་མེད་ལབ་ཀྱི་རེད། བྱས་ཙང་མགོ་སྐོར་མ་ཐེབས་གོང་ལ་ཡང་སྔོན་ལ་བཀའ་འདྲི་ཞུ་གི་འདུག་ད་ཁ་ཤས་ཀྱིས་མགོ་སྐོར་ཐེབས་ཚར་རྗེས་ང་ཁ་པར་དེ་འདྲ་ཞིག་སླེབས་བྱུང་། དངོས་གནས་རེད་རྫུན་མ་རེད་ཟེར་འདུག་ད་དེ་གཅིག་མགོ་སྐོར་ཐེབས་ཚར་སོང་ན་ཁྱེད་རང་དངུལ་དེ་ཚུར་ལོག་ཡག་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ནས་གཞུག་མ་ང་ཚོས་གཅིག་དོན་དུ་ང་ཚོ་ཁ་པར་དང་དེ་རྩེད་མོ་རྩེ་དུས་ཙམ་པ་ངས་དུས་རྒྱུན་ནས་ང་ཚོའི་གློག་འཕྲིན་དྲ་བའི་ཁ་བསླུས་ཀྱི་བརྙན་ཐུང་དེ་འདྲ་བཟོ་ཡོད། ཁོང་རྣམ་ཚོ་མང་ཙམ་གཟིགས་ན་ཡང་གྲོང་པ་ཁྱིམ་མཚེས་དང་ཕར་ཚུར་གཅིག་ཚོགས་པ་དེ་འདྲའི་ནང་བརྒྱུད་སྐུར་མང་ཙམ་བཏང་གནང་དང་། ཁྱེད་རང་མགོ་སྐོར་མ་ཐེབས། ཁྱེད་རང་གཟུགས་ཀྱི་མི་དེ་ག་ལས་མགོ་སྐོར་མ་ཐེབས་བྱས་ཡག་པོ་ཞེ་དྲག་ཡོང་ང་། ལགས་སོ། ཐུགས་རྗེ་གནང་། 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 དེ་རིང་རྒན་ལགས་ང་ཚོ་དེའི་སྐོར་ལ་ཡ་ཞིབ་ཚགས་པོ་དང་གཏིང་ཟབ་པོ་ག་ནས་བརྒྱུད་བསྒྲགས་གནང་སོང་ང་། དེ་ལ་གཞུག་མ་ཚང་མ་ལོག་ཝེ་ལྷག་པར་དུ་བུ་ཁྲིད་སློབ་གསོའི་ཤེས་རྒྱུ་བྱེད་ལ། ཐུགས་རྗེ་གནང་། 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 གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ།